Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་3 པའི་ཚེས་6དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་4 པའི་ཚེས་29གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་31ལ་ཕེབས་པའི་འཁྲུངས་ཚེས་ཀྱི་དགའ་སྟོན་དང་། རྒྱ་ནག་གི་བཙན་ཁྲིད་བཀག་ཉར་འོག་ལ་ལོ་25འཁོར་བའི་ཡིད་སྐྱོའི་གནས་ཚུལ་ལ་དྲན་གསོ་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཞིག་བཙོན་གྲོལ་ཐོབ་སྟེ་ནང་མི་དང་མཉམ་འཛོམས་བྱུང་བའི་གནས་ཚུལ་དང་། ཏོག་དབྱིབས་ནད་རིམས་ཀྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ཐོག་ལ་ཤུགས་རྐྱེན་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་གནས་ཚུལ་ཐོག་མ་འདི་ལ། ཉེ་ཆར་གཟའ་འཁོར་གྱི་ནང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་དང་སྒྲིག་འཛུགས། ད་ག་ནང་བཞིན་སྲིད་གཞུང་བཅས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་31ལ་ཕེབས་པའི་དགའ་སྟོན་སྲུང་བརྩི་ཞུས་པ་དང་དུས་མཉམ་དུ། ཁོང་རྒྱ་ནག་གི་བཙན་ཁྲིད་བཀག་ཉར་གྱི་འོག་ལ་ལོ་25འཁོར་བའི་ཡིད་སྐྱོའི་གནས་ཚུལ་ལ་དྲན་གསོ་བྱས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོ་དགུང་ལོ་31ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེར། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་དེང་སྐབས་ནད་རིམས་ཀྱི་གནས་སྟངས་ལ་བརྟེན་ནས་ཡུལ་ལུང་གནས་བབ་ལ་སྟབས་བསྟུན་ནས་རྣམ་པ་འདྲ་མིན་གྱི་སྒོ་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དགའ་སྟོན་དང་དུས་མཉམ་དུ། ཁོང་རྒྱ་ནག་སྲིད་གཞུང་གི་བཙན་ཁྲིད་བཀག་ཉར་གྱི་འོག་ལ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་25འཁོར་བའི་རྗེས་དྲན་ཡང་ཞུས་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་25ཉིན་མོ་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་བཀྲ་ཤིས་ལྷུན་པོའི་རིག་གཞུང་འཛིན་སྐྱོང་ལྷན་ཁང་དང་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ཚོགས་ཆུང་གི་ཟུང་འབྲེལ་གྱི་ཐོག་ནས་མཛད་སྒོ་སྟབས་བདེ་ཞིག་གི་ཐོག་ལ་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ངོ་དེབ་དྲ་རྒྱའི་སྟེང་དུ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་31ལ་ཕེབས་པའི་ཡོངས་ཁྱབ་གསལ་བསྒྲགས་དེ་ཐད་གཏོང་རྒྱང་སྲིང་གནང་ཡོད་པ་རེད། དེ་རིང་དད་ལྡན་ཞིང་གི་མགོན་པོ་ཀུན་གཟིགས་ཡེ་ཤེས་ཀྱི་ཉི་མ་ཆེན་པོ་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་34ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཉིན་མོར། བདག་ཅག་གཞིས་བྱེས་གདན་ས་བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས། དུས་གསུམ་ལྷ་བྱ་གྲངས་མེད་སྔོན་དུ་འགྲོ་བའི་སྒོ་ནས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསོལ་འདེབས་ཞུ་རྒྱུ་ཡིན། འོན་ཀྱང་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོ་དགུང་ལོ་31ལ་ཕེབས་པའི་འཁྲུངས་ཚེས་ཀྱི་ཉིན་མོ་འདི་ནི་རྒྱ་ནག་སྲིད་གཞུང་གིས་ཁོང་དང་ཡབ་ཡུམ་སྐུ་འཁོར་བཅས་བཙན་ཁྲིད་བྱས་ཏེ་འཛམ་གླིང་གི་མིག་སྔར་མཇལ་རྒྱུ་མེད་པར་གྱུར་ནས་མི་ལོ་25འཁོར་བའི་ཡིད་སྐྱོའི་དུས་མཚམས་ཤིག་ཀྱང་སླེབས་ཡོད་པ་རེད། དེ་ཡང་ཕྱི་ལོ་1995འི་ཕྱི་ཟླ་5པའི་ཚེས་15འི་ཉིན་མོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནག་ཆུ་རྫོང་ཁོངས་སུ་སྐུ་འཁྲུངས་པའི་ཁྱེའུ་ལོ་ན་6སོན་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལྷ་བླའི་ལུང་བསྟན་དང་ཡོངས་སུ་མཐུན་པའི་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་ཉི་མ་གསུམ་གྱི་རྗེས་སུ། ཁོང་དང་ཡབ་ཡུམ་སྐུ་འཁོར་དང་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན་དང་། པཎ་ཆེན་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་གཅིག་ལྕོགས་བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་བྱས་ཏེ་འཛམ་གླིང་གི་མིག་སྔར་མཇལ་རྒྱུ་མེད་པར་གྱུར་ཏེ་ལོ་ངོ་25འཁོར་གྱི་ཡོད་པ་རེད། དེའི་བར་ན་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་དུས་རིང་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་། རྒྱལ་སྤྱིའི་སྲིད་གཞུང་དང་སྒྲིག་འཛུགས་ཁག་བཅས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཐབས་དང་། བོད་མིའི་ཆོས་དད་རང་དབང་གི་རྩ་དོན་གྱི་སླད་ལ་ལས་འགུལ་རིམ་པ་ཞིག་རྒྱུན་མ་ཆད་སྤེལ་ཡོད་ཀྱང་། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྐུ་འཁོར་བཅས་སྐུ་འཚོ་བཞུགས་ཡིན་མིན་སོགས་ཀྱི་སྐོར་ལ་གནས་ཚུལ་ཆ་ཚང་བ་དང་ཁ་གསལ་ཞིག་གསལ་བསྒྲགས་བྱས་མེད་པ་མ་ཟད། རྒྱ་ནག་རང་ཉིད་ཀྱིས་པཎ་ཆེན་ཡང་སྲིད་ཅིག་འདེམས་སྒྲུག་བྱས་ཏེ་ཁོང་ལ་ཆབ་སྲིད་ཀྱི་གོ་གནས་དང་མང་ཚོགས་ཀྱི་གུས་བཀུར་ངོས་འཛིན་ཐོབ་རྒྱུར་སྲིད་གཞུང་ནས་མཐུན་འགྱུར་རྒྱ་གང་ཆེ་གནང་མུས་ཡིན་པ་རེད། འདི་ལོ་པཎ་ཆེན་རིན་པོ་ཆེའི་འཁྲུངས་ཚེས་ཀྱི་ཉིན་མོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གོ་སྒྲིག་གི་འོག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་རྒྱལ་སྤྱིའི་གྲོས་ཚོགས། དེ་བཞིན་ཆོས་དད་རང་དབང་སྒྲིག་འཛུགས་ཁག་གི་སྐུ་ཚབ་མི་སྣ་ཁག་གིས་ངོ་དེབ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་བགྲོ་གླེང་གནང་བའི་སྙིང་དོན་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་འཛམ་གླིང་གི་མིག་སྔར་མཇལ་རྒྱུ་མེད་པར་གྱུར་པའི་གནས་ཚུལ་འདི་ནི་རྒྱ་ནག་གུང་ཁྲན་སྲིད་གཞུང་གིས་བོད་མི་དད་ལྡན་མང་ཚོགས་ཀྱི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེན་ཞིག་མཚོན་གྱི་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་རིན་པོ་ཆེ་དེ་རྩ་མེད་བཟོ་ཐབས་ཤིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མྱུར་གློད་གྲོལ་གཏོང་རྒྱུར་རེ་སྐུལ་གནང་ཡོད་པ་རེད། ཡང་བཞུགས་སྒར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་ཚེས་ཕྱི་ཟླ་4པའི་ཚེས་25ནས་ཕྱི་ཟླ་5པའི་ཚེས་17གྱི་བར་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཁག་བརྒྱུད་ནས་ཟླ་བ་གཅིག་གི་རིང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་འཚོ་བཞུགས་ཡིན་པའི་གནས་བབ་དང་ས་གནས་གང་དུ་ཡོད་མེད་སོགས་ཀྱི་སྐོར་ལ་གནས་ཚུལ་ཁ་གསལ་ར་འཕྲོད་ཡོང་ཐབས་སུ་རྒྱལ་སྤྱིའི་ནང་ལ་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། མཐའ་དོན་དུ་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་དོན་དུ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་རེ་སྨོན་འདི་ལྟར་གནང་ཡོད་པ་རེད། འཛམ་གླིང་ནང་མགོན་པོ་གང་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་མཁན་ཚང་མས་ང་ཚོ་དང་མཉམ་དུ་སེམས་དང་བསམ་པ་སྦྲེལ་ནས་ཁོང་གི་འཁྲུངས་སྐར་སྤྲོ་པོ་ཡོང་བ་དང་ གསལ་བཤད་མྱུར་དུ་མཇལ་བའི་སྨོན་འདུན་ཞུ་རོགས་གནང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་དང་སྟབས་བསྟུན་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་31་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། དེ་བཞིན་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་པའི་བོད་མི་རྣམས་ནས་རྣམ་པ་འདྲ་མིན་གྱི་ཐོག་ནས་སྐུའི་འཁྲུངས་སྐར་དེ་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རང་སྔ་དྲོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་རྣམས་ཚང་འཛོམས་ཀྱི་ཐོག་བསང་གསོལ་དང་སྨོན་ལམ་འདོན་པ་སོགས་ཀྱི་སྒོ་ནས་ད་རིང་གི་འཁྲུངས་སྐར་དེ་སྲུང་བརྩི་ཞུས་གནང་སོང་ལ། དེང་སྐབས་རྒྱ་གར་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་ཡོད་པའི་དབང་གིས་སྔ་འགྱུར་དང་སྲུང་བརྩི་བྱེད་ཐུབ་ཀྱི་མེད་ན་ཡང་། བོད་མི་རྣམས་ནས་རང་ཁྱིམ་དུ་བཞུགས་ནས་སྐུའི་འཁྲུངས་སྐར་དེ་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་བྱེད་དགོས་ཀྱི་ཡོད་པའི་འབོད་སྐུལ་ཡང་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་ད་རིང་གི་དུས་ཆེན་འདི་དང་འབྲེལ་རྒྱ་ནག་སྲིད་གཞུང་ལ་དགོས་འདུན་འདི་འདྲ་ཞིག་ཀྱང་བཏོན་གནང་སོང་། ད་ལྟའི་ཛ་དྲག་གི་གནས་སྟངས་ཀྱི་རྐྱེན་པས་ང་ཚོས་ཕྱི་ལ་ཐོན་གྱི་ལས་འགུལ་དེ་ཚོ་སྤེལ་ཐུབ་ཀྱི་མེད་ནས་ལས་ཅིག་ཚང་མ་གི་དྲ་ཐོག་ནས་ནི་ཅིག་བགྲོ་གླེང་མང་པོ་ཞིག་རེད། དེ་ཚོ་ནང་མཉམ་ཞུགས་བྱེད་ཡ་རེད། དེ་ནང་བཞིན་གྱི་དྲ་ཐོག་ནས་སོ་སོ་གི་བརྡ་ལན་སྤྲད་ཡ་རེད། དེ་འདྲ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་ངོས་ནས་ཅིག་དམིགས་བསལ་གྱི་བརྡ་ལན་ག་རེ་ཡོད་ལབ་དུས་ཙམ་པ་ལ་ཡ་ད་བར་དུ་ནི་རྒྱ་ནག་གཞུང་གིས་བཙན་བཟུང་བྱས་རྗེས་གར་སོང་ཆ་མེད་ཀྱི་ང་ཚོ་ལ་ཡ་གོ་རྟོགས་གལ་ཆེ་ཡོད་མ་རེད། དེ་ལབ་དུས་ཙམ་པ་ལ་ཡ་རྒྱ་ནག་གཞུང་གིས་ཅིག་མྱུར་ནས་མྱུར་དུ་གློད་གྲོལ་དགོས་ཡ་དང་ནི་ཁོ་རང་དང་ཁོང་གི་ཕ་མ་སྐུ་མཆེད་ཚང་མ་ཅིག་ནི་ཅིག་ག་པར་བཞུགས་ཡོད་མེད་ཀྱི་གནས་སྟངས་དེ་ང་ཚོ་ལ་བརྡ་ལན་དགོས་ཡོད་ཟེར་བྱས་ཅིག་དགོས་འདུན་བཏོན་ཡིན། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། རྡ་ས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་འབྲེལ་ནས་མེག་ལོར་ཁྲོམ་གཞུང་ནང་བོད་མི་བཟའ་ཆས་ཉོ་བར་ཕེབས་མཁན་དང་རྒྱ་གར་གྱི་ས་གནས་སྐོར་སྲུང་བ་རྣམས་ལ་ཁ་རས་དང་མར་ཊིན་སོགས་རིན་མེད་ངང་ཕུལ་བ་དང་སྦྲགས། བོད་མི་རྣམས་ནས་རང་ཁྱིམ་དུ་བཞུགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གི་འཛིན་བཟུང་བཀག་ཉར་འོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བའི་སྨོན་ལམ་འདོན་པ་དང་། སྣང་གསལ་གྱི་མར་མེ་གང་མང་ཞལ་ཁ་ཕྱེ་རོགས་སོགས་འབོད་སྐུལ་ཡང་ཞུས་གནང་སོང་། ད་རིང་གི་སྐུའི་འཁྲུངས་སྐར་གྱི་དུས་ཚིགས་འདི་དང་སྟབས་བསྟུན་ནས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་ནས་འབོད་སྐུལ་འདི་འདྲ་ཞིག་གནང་གི་འདུག། ང་ཚོའི་བུད་མེད་ནང་ནས་ལས་འགུལ་གལ་ཆེ་ཤོས་འདི་དང་ང་རང་ཚོའི་དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་ཡས་ཀྱི་དང་འགྲོ་བ་མིའི་ཐོབ་ཐང་དང་ཁོང་ཚོ་ལ་ད་ང་ཚོ་གི་རེ་བ་ཅིག་རྒྱག་གི་ཡོད། སྤྱི་ལོ་1995འི་ཟླ་བ་5པའི་ཚེས་15ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་དམར་པོའི་སྲིད་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་བཙན་ཁྲིད་བྱས་ནས་ད་བར་གར་སོང་ཆ་མེད་དུ་གྱུར་ནས་ཁྱོན་མི་ལོ་ཧྲིལ་པོ་25འཁོར་གྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝང་ཅུན་ཀྲང་གཟའ་ཟླ་བའི་ཉིན་མོ་ནང་མི་དང་མཉམ་འཛོམས་བྱུང་ཡོད་པ་རེད། 2015ལོ་ལ་རྒྱ་ནག་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་ཁྲིམས་རྩོད་པ་ཚོའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་དུས་རིང་འདི་ལ་སྐུ་ཞབས་ཝང་ཅུན་ཀྲང་ཐོག་མར་གར་སོང་ཆ་མེད་གྱུར་བ་དང་། ཉེ་ཆར་ལོ་ལྔའི་བཙོན་འཇུག་གི་རྗེས་སུ་བཙོན་གྲོལ་ཐོབ་སྟེ། ཁོང་གི་ནང་མི་ཚོ་དང་མཉམ་འཛོམས་བྱུང་ཡོད་པའི་སྐོར་ལ་པ་སངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ད་རེས་སྤྱི་ཟླ་4པའི་ཚེས་27གཟའ་ཟླ་བའི་ཕྱི་དྲོ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཁྲིམས་རྩོད་པ་ད་བར་བཙོན་འཇུག་བྱས་པའི་ཝང་ཅུན་ཀྲང་པེ་ཅིན་དུ་ནང་མི་ཚོ་དང་གཞི་ནས་མཉམ་འཛོམས་ཐུབ་པ་ཞིག་བྱུང་ཡོད་པ་དང་། ནང་མི་མཉམ་འཛོམས་དེའི་སྐབས་སུ་ཁོང་གི་བཟའ་ཟླས་ལོ་ལྔ་ཙམ་གྱི་རིང་དུ་འཇིག་རྟེན་མི་ལ་མེད་པའི་སྡུག་བསྔལ་མྱངས་དགོས་བྱུང་ཡོད་པ་སོགས་ནང་མི་འཐམ་འཁྱུད་བྱེད་བཞིན་དུ་འགྲེལ་བརྗོད་གནང་ཡོད་པ་རེད། ཁྲིམས་རྩོད་པ་ཝང་ཅུན་ཀྲང་བཙོན་འཇུག་གི་དུས་བཀག་ལོ་བཞི་དང་ཕྱེད་ཀ་གཙང་པའི་རྗེས་ལ་སྤྱི་ཟླ་4པའི་ཚེས་5ཉིན་མོ་བཙོན་གྲོལ་བཏང་ཡོད་ཀྱང་། ཏོག་དབྱིབས་རིམས་ནད་ཀྱི་དུས་དེར་ཟུར་བཀག་གི་དུས་ཡུན་དགོས་རྒྱུ་བརྗོད་དེ་སྲིད་གཞུང་ནས་པེ་ཅིན་དུ་མ་བཏང་བར་ཧྲན་ཏུང་ཞིང་ཆེན་གྱི་ཇི་ནན་གྲོང་ཁྱེར་གྱི་ནང་དུ་མུ་མཐུད་དེ་བཀག་ཉར་བྱས་ཡོད་པ་རེད། ཁྲིམས་རྩོད་པ་ཝང་ཅུན་ཀྲང་གིས་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུ་ཉིན་14འི་རིང་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་ཆེད་དུ་ཟུར་བཀག་དགོས་རྒྱུ་བརྗོད་དེ་ཇི་ནན་གྲོང་ཁྱེར་གྱི་ནང་བཀག་ཉར་བྱས་པའི་རྗེས་སུ། ཉིན་14གཙང་པའི་རྗེས་ལ་ཡང་པེ་ཅིན་དུ་ནང་མི་དང་མཉམ་འཛོམས་ཀྱི་ཆེད་དུ་བཏང་མེད་པ་དང་། མུ་མཐུད་དེ་ལྟ་སྲུང་ནན་པོའི་ཐོག་ནས་བཞག་ཡོད་པའི་སྐོར་གསར་འགྱུར་ཁག་ལ་འགྲེལ་བརྗོད་གནང་བ་དང་། ཁོང་གི་སྐུ་ཟླ་ལི་ཝེན་ཙུའུ་ནས། བཟའ་ཟླ་བཙོན་འཇུག་གི་དུས་བཀག་གཙང་སྟེ་གློད་གྲོལ་བཏང་པའི་རྗེས་སུ་ཡང་པེ་ཅིན་དུ་ཁོང་དང་བུ་མཉམ་དུ་མཉམ་འཛོམས་བྱེད་བཅུག་མེད་པ་དེ་ལ་བློ་འཚབ་དང་འཇིགས་སྣང་ཆེན་པོ་ཞིག་བྱུང་བ་དང་། བཟའ་ཟླ་དང་མཉམ་འཛོམས་གོང་གི་ཉིན་གཅིག་གི་སྔོན་ལ་རྒྱུ་ལག་གི་གཉན་ཚད་ཀྱི་ན་ཟུག་གི་རྐྱེན་པས་སྨན་ཁང་དུ་ཕེབས་དགོས་བྱུང་བའི་སྐོར་ཡང་གསར་འགྱུར་ཁག་ལ་འགྲེལ་བརྗོད་གནང་བ་དང་། ཁོང་གི་བཟའ་ཟླ་གཞི་ནས་པེ་ཅིན་དུ་ཕྱིར་ལོག་ཐུབ་པ་དེས་ནང་མི་མཉམ་འཛོམས་བྱུང་བ་དེ་ནི་དགའ་ཚོར་དང་དུས་རྟག་ཏུ་གནས་པ་ཞིག་ཡོང་རྒྱུའི་རེ་བ་ཡོད་ཅེས་སོགས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་2015་ལོའི་སྤྱི་ཟླ་7་པའི་ཚེས་9་ནས་བཟུང་སྟེ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་། ཆབ་སྲིད་ཀྱི་ཚོར་སྣང་སྐྱེན་པའི་གནས་ཚུལ་ཁག་གི་ཐོག་ལ་ཁྲིམས་རྩོད་ཀྱི་ཕྱག་ལས་གནང་མཁན་ཁྲིམས་རྩོད་པ་ཚོའི་ཐོག་ལ་དྲག་གནོན་ཆེན་པོ་ཞིག་བྱས་ཏེ། ཁྲིམས་རྩོད་པ་ཁྱོན་ཆེ་འཛིན་བཟུང་གི་ལས་འགུལ་ཞིག་སྤེལ་ཡོད་པ་དེ་ལ། བདུན་ཀླད་ཀོར་དགུའི་དྲག་གནོན་ཆེན་པོ་ཞིག་འབོད་སྲོལ་ཡོད་པ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ཀྱི་ནང་ཁྲིམས་རྩོད་པ་འཛིན་བཟུང་དང་། གར་སོང་ཆ་མེད་དུ་གྱུར་བ། བཀག་ཉར་དང་དྲི་རྩད་བྱས་པ། ཁྲིམས་རྩོད་པའི་ལག་འཁྱེར་འཕྲོག་པ་དང་ལས་ཁུངས་སྒོ་བརྒྱབ་ཏུ་བཅུག་པ་སོགས་བྱས་ཡོད་ཅིང་། ཁྲིམས་རྩོད་པ་བརྒྱ་ཕྲག་ཁ་ཤས་ཤིག་འཛིན་བཟུང་བྱས་ཡོད་པ་དང་། མང་པོ་ཞིག་ལ་བཙོན་འཇུག་གི་ཁྲིམས་ཆད་ཀྱང་བྱས་ཡོད་པ་རེད། ཁྲིམས་རྩོད་པ་ཝང་ཆོན་ཀྲང་2015་ལོའི་བདུན་ཀླད་ཀོར་དགུའི་དྲག་གནོན་ཆེན་པོའི་སྐབས་སུ་འཛིན་བཟུང་བྱས་པའི་རྗེས་སུ། 2019་འི་ཕྱི་ཟླ་དང་པོའི་ནང་རྒྱལ་ཁབ་མགོ་རྟིང་སློག་རྩིས་ཟེར་བའི་ཉེས་འཛུགས་ཀྱི་འོག་ལ། ལོ་4་དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁྲིམས་རྩོད་པ་ཝང་ཆོན་ཀྲང་གི་སྐུ་ཟླ་ལི་ཝེན་ཙུའུ་གིས། བདུན་ཀླད་ཀོར་དགུའི་རྒྱ་ནག་གཞུང་གི་དྲག་གནོན་འོག་ཏུ་འཛིན་བཟུང་བཙོན་འཇུག་བྱས་པའི་ཁྲིམས་རྩོད་པའི་ནང་མི་ཚོའི་ལས་འགུལ་ཞིག་འགོ་འཛུགས་ཀྱིས། བཙོན་འཇུག་འོག་ཏུ་ཡོད་པའི་ཁྲིམས་རྩོད་པ་ཚོ་གློད་གྲོལ་དགོས་པའི་སྐད་འབོད་ཀྱི་ལས་འགུལ་རིམ་པ་ཞིག་སྤེལ་ཡོད་པ་དང་། སྐབས་ཤིག་ལ་སྐྲ་བཞར་ཏེ་ངོ་རྒོལ་གྱི་རྣམ་པ་མཚོན་ཐབས་བྱས་པ་དང་། ཡང་སྐབས་ཤིག་ལ་པེ་ཅིན་ནས་ཐེན་ཅིན་གྱི་བར་དུ་ལམ་ཐག་མི་ཊར་62་ཙམ་ཞིག་གི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཏེ། འཕྲེད་དར་སོགས་འཁྱེར་ཏེ་སྐད་འབོད་བྱས་པ་སོགས་ལས་འགུལ་འདྲ་མིན་སྤེལ་བ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཆེན་པོས་རྒྱབ་སྐྱོར་ཀྱང་ཐོབ་ཡོད་པ་རེད། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཀོ་བིད་19་ཞེས་འབོད་པའི་ཏོག་དབྱིབས་ནད་རིམས་དེ་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ས་ཡ་3་ཟིན་པའི་སྐབས་འདི་ལ། ཨ་མི་རི་ཀ་གཙོས་པའི་ཡུ་རོབ་དང་ད་ག་ནང་བཞིན་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གིས་ཟླ་བ་གཅིག་ལྷག་ཙམ་གྱི་རྗེས་སུ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ཕྱིར་འཐེན་གནང་སྟེ། ད་ཆ་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གྲྭའི་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་ཉམས་ཞིབ་ལྟེ་གནས་ཀྱིས་བརྗོད་དོན་བྱས་པ་ཡིན་ན། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་དེ་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ས་ཡ་3་ལྷག་ཙམ་ཟིན་ཡོད་པ་དང་། ནད་རིམས་འདིའི་རྐྱེན་གྱིས་མི་གྲངས་214,000་ལྷག་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཀྱང་ད་ལྟ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ལས་གྲོལ་ཐུབ་མེད་པ་དང་། དམིགས་བསལ་ཨ་ཧྥེ་རི་ཀ་དང་ལེ་ཏིན་ཨ་མི་རི་ཀ་དང་ཨེ་ཤི་ཡའི་རྒྱལ་ཁབ་འགའ་ཞིག་གི་ནང་ལ་ནད་རིམས་འདི་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་འགྱུར་འགྲོས་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེན་སྐྱོབ་ལྷན་ཚོགས་ཞེས་པ་དེས་ཏོག་དབྱིབས་ནད་རིམས་འདི་ཁྱབ་གདལ་སྔོན་འགོག་གི་བྱེད་ཐབས་ཁག་འཕྲལ་མྱུར་ལག་ལེན་མ་བསྟར་ཚེ། འཛམ་གླིང་གི་ནང་ལ་མི་གྲངས་དུང་ཕྱུར་1་ལྷག་ཙམ་ཞིག་ནད་རིམས་འདི་འགོས་ཁྱབ་དང་། མི་གྲངས་ས་ཡ་3་དང་གྲངས་ཆུང་2་ལྷག་ཙམ་གྱི་འཆི་སྐྱོན་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་འཕྲོད་བསྟེན་ཆེད་ལས་མི་སྣ་ཁག་གིས་ཨ་མི་རི་ཀའི་ནང་ལ་དཔལ་འབྱོར་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུ་སྔ་དྲགས་པ་དང་། དེ་ལྟར་བྱས་པ་ཡིན་ན་ནད་རིམས་འདི་བསྐྱར་ལངས་བྱེད་སྲིད་པའི་ཉེན་བརྡ་བཏང་བར་ལྟོས་མེད་ཀྱིས། ཨ་མི་རི་ཀའི་ནང་ལ་མངའ་སྡེ་མང་པོ་ཞིག་གིས་ཚོང་ལས་ཁག་བསྐྱར་དུ་སྒོ་འབྱེད་དང་འཚོ་བའི་གནས་སྟངས་སྔ་སོར་ཚུད་ཐབས་གནང་བཞིན་པ་རེད། ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་འདི་འགོས་ཁྱབ་དང་དེའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་གྲངས་འབོར་མཐོ་ཤོས་ཤིག་ཏུ་གྱུར་ཡོད་ཀྱང་། ཨ་མི་རི་ཀའི་མངའ་སྡེ་ཊེག་སཱས་དང་མི་སི་སི་པི། མི་ནི་སོ་ཊ་དང་ཊེ་ནེ་སི། ནིའུ་ཡོག་གཙོས་པའི་མངའ་སྡེ་ཁག་ཅིག་གི་ནང་ལ། རིང་མིན་ཕྱི་ཟླ་5་པའི་ནང་ལ་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཨ་མི་རི་ཀའི་འགོས་ནད་སྔོན་འགོག་དང་ཚོད་འཛིན་ལས་ཁང་གི་འགོ་འཛིན་སྐུ་ཞབས་ཨན་ཐོ་ནི་ཧྥོ་ཅི་ཡིས། ཨ་མི་རི་ཀའི་ནང་ལ་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུའི་སྔོན་དུ། ཨ་རིའི་ནང་ལ་ནད་རིམས་འདིའི་ཆེད་དུ་བརྟག་དཔྱད་དེ་དག་ལྡབ་ཇེ་མང་དུ་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་དབྱིན་ཡུལ་གྱི་ནང་ལ་གཟའ་འཁོར་སྔོན་མའི་དུས་རིང་འདི་ལ་ནད་རིམས་འདིའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་གྲངས་འབོར་མཐོ་ཤོས་ཏེ། 24,000་ལྷག་ཙམ་ཟིན་པའི་སྐབས་འདིར། དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རིས་ཇོན་སོན་ཉེ་ཆར་ཏོག་དབྱིབས་ནད་རིམས་ཕོག་སྟེ་སྨན་བཅོས་ལེགས་གྲུབ་བྱུང་བའི་རྗེས་སུ་དྲག་སྐྱེད་བྱུང་སྟེ། གཟའ་ཟླ་བའི་ཉིན་མོ་ཕྱག་ལས་སུ་ཕྱིར་ཕེབས་གནང་ཡོད་པ་རེད། སྐུ་ཞབས་ཇོན་སོན་གྱིས་དབྱིན་ཇིའི་མི་མང་ཚོ་ལ་གསུང་བཤད་ཐོག་མ་དེ་གནང་སྐབས། ད་ལྟའི་གནས་སྟངས་ལ་གཞིགས་ན། དབྱིན་ཡུལ་དུ་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུ་སྔ་དྲགས་པ་རེད་ཅེས་གསུངས་ནས། མི་མང་ཚོར་སྤྱི་ཚོགས་རྒྱང་སྡོད་དང་འཕྲོད་བསྟེན་གྱི་ལམ་སྟོན་དེ་དག་ལ་མུ་མཐུད་ནས་བརྩི་སྲུང་བྱེད་རྒྱུ་གལ་ཆེན་པོ་རེད་ཅེས་འབོད་སྐུལ་གནང་ཡོད་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་གྲངས་འབོར་དེ་དམའ་ཤོས་ཤིག་ཏུ་སླེབས་ཏེ། རིང་མིན་སི་པེན་གྱི་སྲིད་བློན་སྐུ་ཞབས་པེ་ཐོ་རོ་སན་ཆེས་ཀྱིས་རྒྱལ་ཡོངས་ཀྱི་ནང་ལ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ཕྱིར་འཐེན་གནང་ཕྱོགས་ཀྱི་ཐོག་ལ་ལས་དོན་འཆར་འགོད་གནང་གི་ཡོད་པ་རེད། དེ་བཞིན་ཧྥ་རན་སི་ཡུལ་གྱི་ནང་ལ་ཉེ་ཆར་གཟའ་འཁོར་གཉིས་ཀྱི་དུས་རིང་འདི་ལ་སྨན་ཁང་ཁག་ཏུ་ཏོག་དབྱིབས་ནད་རིམས་ཀྱི་ནད་པའི་གྲངས་འབོར་ཇེ་ཉུང་དུ་ཕྱིན་ཡོད་པ་དང་། ཁ་སང་གཟའ་མིག་དམར་གྱི་ཉིན་མོ་སྲིད་བློན་སྐུ་ཞབས་ཨི་དུ་ཨར་ཏོ་ཧྥི་ལི་པི་ཡིས། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཀྱི་ཉེན་ཁ་སྔོན་འགོག་བྱེད་རྒྱུར། འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ལྷོད་ཡངས་གཏོང་འགོ་ཚུགས་ཡོད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ལས་དོན་དེ་དག་བྱེད་རྒྱུར་བྲེལ་འཚབ་བྱས་པ་ཡིན་ན། ནད་རིམས་འདི་བསྐྱར་ལངས་བྱེད་སྲིད་པའི་ཉེན་ཁ་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཁ་སང་གཟའ་མིག་དམར་གྱི་ཉིན་མོ་གྷི་རི་སི་ཡུལ་གྱི་ནང་ལ་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་སྲུང་གི་ཆེད་དུ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་རྒྱུའི་ལས་དོན་འཆར་གཞི་དེ་དག་འགོ་འཛུགས་གནང་ཡོད་པ་རེད། རྒྱ་གར་གཞུང་གིས་ཀོ་རོ་ན་བྷ་རི་སི་ཏོག་དབྱིབས་ནད་རིམས་ཀྱི་ཁྱབ་གདལ་འགོག་སྲུང་གི་ཆེད་དུ་རྒྱལ་ཡོངས་ཀྱི་ནང་ལ་འགྲོ་འོང་བཀག་སྡོམ་གནང་སྟེ་ཟླ་བ་གཅིག་ལྷག་ཙམ་སོང་བའི་རྗེས་སུ། ཉེ་ཆར་ཕྱི་ཚེས་25་ནས་བཟུང་སྲིད་བློན་ན་རེན་དྲ་མོ་དིའི་བཞུགས་གནས་གུ་ཇུ་རཱཏ་མངའ་སྡེ་གཞུང་གིས་ལས་ཚོལ་བ་རྣམས་ལ་ཁ་རས་གོན་དགོས་པ་དང་། སྤྱི་ཚོགས་རྒྱང་ཐོག་གི་ལམ་སྟོན་ཁག་ལ་བརྩི་སྲུང་གི་སྒོ་ནས། ཕྱིར་ཚོང་དངོས་ཟོག་དང་འབྲེལ་ཡོད་བཟོ་གྲྭ་2500་ལྷག་ཙམ་ཞིག་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། འོན་ཀྱང་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱལ་ཡོངས་རླུང་འཕྲིན་གྱི་ཐོག་ལ་གསུང་བཤད་ཀྱི་ནང་། ཏོག་དབྱིབས་ནད་རིམས་འདི་ལ་ཁ་གཏད་གདོང་ལེན་བྱེད་བཞིན་པའི་དུས་རིང་འདི་ལ། བློ་ཡིད་ཚིམ་ནས་བློ་བདེ་བག་ཡངས་དུ་གནས་ཐབས་མེད་ཅེས་གསུངས་ནས། རྒྱལ་ཡོངས་ཀྱི་ནང་ལ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ལ་བརྩི་སྲུང་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་སྐོར་ཇ་མཆོད་འབུལ་གྱི་དུས་ཚོད་ཚད་བཀག་བཟོས་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་ནས་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་རིགས་མང་པོ་ཞིག་འབྱོར་བཞིན་པའི་རྐྱེན་གྱིས། བོད་མི་རྣམས་ཀྱིས་རྒྱ་རིགས་དེ་དག་ནས་ཏོག་དབྱིབས་ནད་རིམས་འགོས་ཁྱབ་ཡོང་སྲིད་པའི་བློ་དོགས་བྱེད་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། ལྷ་སའི་བར་སྐོར་ལ་སྐོར་བ་བྱེད་མཁན་རྣམས་འགྲོ་བཅུག་ཡོད་ཀྱང་། ཆུ་ཚོད་ཚད་བཀག་བྱས་ཡོད་འདུག་པ་དང་། རྒྱ་ནག་ནང་ནས་རྒྱ་རིགས་ལས་ཀ་བ་མང་པོ་ལྷ་སར་ཡོང་གི་ཡོད་འདུག་པས། ལྷ་སའི་མི་ཚང་མས་ཁོང་ཚོར་ཏོག་དབྱིབས་ནད་དུག་གི་དོགས་པ་བྱེད་བཞིན་ཡོད་འདུག། ཟླ་བ་འདིའི་ཕྱི་ཚེས་26་ཉིན་བར་སྐོར་གནའ་གྲོང་སྤྱི་བདེ་ཅུས་ཀྱིས་བརྡ་ཁྱབ་ཅིག་སྤེལ་བའི་ནང་། ཕྱི་ཚེས་28་ཉིན་ནས་བཟུང་བར་སྐོར་ལ་སྐོར་བ་འགྲོ་མཁན་རྣམས་གཏོང་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་དང་། ཆབས་ཅིག་ཐད་ཀར་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་ལ་བཅར་འདྲི་བྱས་པར་བརྗོད་དོན། ཕྱི་ཟླ་4་པའི་ཚེས་28་ཉིན་ནས་བཟུང་། ཉིན་ལྟར་ཞོགས་པ་ཆུ་ཚོད་8་པ་ནས་དགོང་དྲོའི་ཆུ་ཚོད་8་པའི་བར་སྐོར་བ་བྱེད་དུ་འགྲོ་ཆོག་པ་དང་། ངེས་པར་དུ་ཁ་ཐུམ་བརྒྱབ་ནས་འགྲོ་དགོས་པ། མི་མང་འཚང་ཁ་བརྒྱབ་ནས་འགྲོ་མི་ཉན་པ་དང་། ཕན་ཚུན་ལག་འཇུ་བྱེད་པའམ་མཆིལ་མ་སོགས་གཏོར་མི་ཉན་པར་གཟབ་གཟབ་བྱེད་དགོས་ཀྱིན་འདུག་མོད། གནས་སྐབས་རིང་བར་སྐོར་མ་གཏོགས་གཙུག་ལག་ཁང་དང་ར་མོ་ཆེ། པོ་ཏཱ་ལ་བཅས་སོགས་ཀྱི་ནང་དུ་མཆོད་མཇལ་བ་གཏོང་གི་མེད་པར་བཀག་སྡོམ་བྱས་ནས་བཞག་འདུག་ལ། དེ་སྔ་ཡིན་ན་ནམ་གུང་ཆུ་ཚོད་3་པ་ཡོལ་ཙམ་ནས་སྐོར་བ་བྱེད་མཁན་མང་པོ་ཡོད་ཀྱང་། གནས་སྐབས་རིང་དེ་སྔ་ལྟར་སྐོར་བ་བྱེད་མཁན་མི་གྲངས་ཕོན་ཆེན་པོ་མི་འདུག་པ་མ་ཟད། ཆུ་ཚོད་ཀྱང་ཚད་བཀག་བྱས་འདུག་ཅེས་དང་། ད་ལྟའི་ཆར་རྒྱ་ནག་ནང་ནས་རྒྱ་རིགས་ཡུལ་སྐོར་བ་དང་ལས་ཀ་བ་མང་པོ་ཡོང་དང་ཡོང་བཞིན་ཡོད་པས། དཔེར་ན་ཁང་བ་རྒྱག་མཁན་དང་ཁང་བའི་ནང་མཛེས་བཟོ་བྱེད་མཁན། རྒྱ་རིགས་མང་པོ་ཡོང་བཞིན་པའི་ཁྲོད་དུ་ཏོག་དབྱིབས་ནད་དུག་བྱུང་ཡུལ་ཝུ་ཧན་ནས་ཡིན་མཁན་ཀྱང་ཡོང་བཞིན་འདུག་པས། ལྷ་ས་གྲོང་ཁྱེར་ནང་གི་གཏན་སྡོད་མི་མང་མང་ཚོགས་ཀྱིས་རྒྱ་རིགས་ཡུལ་སྐོར་བ་དང་ལས་ཀ་བྱེད་དུ་ཡོང་མཁན་དེ་དག་ལ་ཏོག་དབྱིབས་ནད་དུག་ཡོད་མེད་ཀྱི་དོགས་པ་བྱེད་བཞིན་པ་སོགས་འགྲེལ་བརྗོད་གནང་སོང་། དེང་སྐབས་ཀོ་རོ་ན་བྷ་རི་སི་ཏོག་དབྱིབས་ནད་རིམས་འདི་ཡིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་བཞིན་པ་རེད། འདི་ལོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་ཁོང་གི་ཁ་གཏད་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་རྣམ་གཉིས་ཀྱི་དབར་ལ་སྲིད་འཛིན་འོས་བསྡུ་འདི་ཡིས་སྲིད་འཛིན་ཌོ་ནལ་ཏྲམ་དང་ཁོང་གི་དབར་ལ་སྲིད་དོན་གྱི་ལྟ་བའི་འཐབ་རྩོད་ཞིག་མ་ཡིན་པར། སྲིད་འཛིན་ཌོ་ནལ་ཏྲམ་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་དང་ད་ག་ནང་བཞིན་ཏོག་དབྱིབས་ནད་རིམས་དང་འབྲེལ་བའི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་ལས་དོན་བྱེད་ཕྱོགས་འདིའི་ཐོག་ལ་མང་ཚོགས་ཀྱི་མང་མོས་བསམ་ཚུལ་འོས་བསྡུ་ལྟ་བུ་ཞིག་ཏུ་འགྱུར་སྲིད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀ་ནང་དུ་ཏོག་དབྱིབས་ནད་དུག་གི་རྐྱེན་ལས་འདས་གྲོངས་སུ་ཕྱིན་པའི་མི་ཁྲི་ལྔ་ལྷག་ཆགས་ཡོད་པ་དང་། དཔལ་འབྱོར་གྱོང་གུད་ལས་མི་ས་ཡ་མང་པོ་ལ་ལས་ཀ་ཤོར་བའི་དཀའ་ངལ་འཕྲད་བཞིན་པ་དང་བསྟུན་ནས། སྲིད་འཛིན་ཁྲོམ་མཆོག་གིས་དེ་སྔོན་རྒྱལ་ཁབ་སྟོབས་འབྱོར་ཅན་དུ་བསྒྱུར་རྒྱུའི་བྱེད་ཕྱོགས་དེ་ད་ཆ་རྒྱལ་ཁབ་སླར་གསོ་བྱ་རྒྱུའི་ཕྱོགས་སུ་བསྒྱུར་དགོས་པ་བྱུང་འདུག། That's not a དེ་ནི་ཁྲོམ་ཕུའི་ཁྱད་ཆོས་མ་རེད། ཁོ་ཡིས་མི་རྣམས་ཀྱི་སྟོབས་ཤུགས་ཁ་ཐོར་ལ་གཏང་རྒྱུ་ཡིན་པ་ལས། མི་རྣམས་གོང་བུ་གཅིག་སྒྲིལ་གྱི་ཕྱོགས་སུ་ཁྲིད་ཐུབ་མ་རེད། ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པ་ནས་བཟུང་ཁྲོམ་ཕུ་མཆོག་ནི་ཉིན་རེ་བཞིན་ཕོ་བྲང་དཀར་པོ་ཡི་ནང་གསར་འགོད་པའི་ཚོགས་འདུའི་ཐོག་སྙན་ཞུ་བྱེད་བཞིན་ཡོད་པར་བརྟེན། དྲ་ལམ་ཁག་ནས་རྩོད་འཁྲུག་གི་གོ་གནས་བཟུང་ཡོད་པ་རེད། ཡིན་ན་ཡང་མི་ཁ་ཤས་ཤིག་གིས་གསར་འགོད་ཚོགས་འདུ་དེ་ནི་སོ་སོ་ཡིས་སོ་སོའི་ཁྱབ་བསྒྲགས་བྱེད་ས་ཞིག་ལས། ཀུན་ལ་ཕན་ཐོགས་ཡོད་པའི་འཆད་ཁྲིད་སྤེལ་ས་ཞིག་མ་རེད་ཅེས་སྐྱོན་བརྗོད་བྱེད་བཞིན་འདུག། བྱེད་ཐབས་དེར་མི་རྣམས་ཀྱིས་དགའ་བསུ་ཆེན་པོ་ཐོབ་མེད་པ་རེད། ཉེ་བའི་གཟའ་འཁོར་ཁ་ཤས་ཀྱི་ནང་སྲིད་འཛིན་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཉུང་དུ་འགྲོ་བཞིན་ཡོད་ཅིང་། རྒྱུ་མཚན་ནི་ཁོ་ཡིས་ནད་དུག་བརྟག་དཔྱད་བྱེད་པའི་འགན་ལེན་ཡོད་ཚེ། མངའ་སྡེ་སོ་སོ་རུ་རྩིས་སྤྲོད་བྱས་ཏེ། དཔལ་འབྱོར་སླར་གསོ་བྱེད་ཕྱོགས་ཐོག་ནས་ནང་འགལ་བཅས་ཀྱི་དགོངས་འཆར་མང་པོ་བཏོན་ཡོད་པ་དང་། ཉེན་ཁ་ཡོད་པའི་སྨན་བཅོས་བྱེད་ཐབས་ཀྱི་རིགས། དཔེར་ན་ཧའི་ཌྲོག་སི་ཁི་ལོ་རོ་ཁིན་ཞེས་པའི་སྨན་སོགས་ཁྱབ་སྤེལ་བཏང་བ་རེད། དེ་སྔོན་སྲིད་འཛིན་མཆོག་ནས་ནད་པར་སྨན་བཅོས་བྱེད་ཆེད་དུག་སེལ་སྨན་རྫས་བེད་སྤྱོད་བཏང་ནས་ནད་དུག་སེལ་ཐུབ་པའི་དགོངས་འཆར་དེར། རེས་གཟའ་ཕུར་བུའི་ཉིན་འཕྲོད་བསྟེན་པ་ཚོས་དེ་ནི་ཉེན་ཁ་ཆེན་པོ་ཡིན་པའི་ཉེན་བརྡ་བཏང་འདུག། ཨ་རི་བ་ཁ་ཤས་ཤིག་གིས་ཚོང་ལས་སྒོ་རྒྱག་པའི་བཀག་སྡོམ་ལ་ངོ་རྒོལ་བྱེད་བཞིན་ཡོད་ལ། ཁྲོམ་ཕུ་མཆོག་ནས་ཀྱང་ཊུའི་ཊར་དྲ་ལམ་བརྒྱུད་ནས་དེ་ཡི་གྲས་ཀྱི་མི་ཁ་ཤས་ཤིག་ལ་རྒྱབ་སྐྱོར་གནང་བ་རེད། ཡིན་ན་ཡང་ཉིན་ཁ་ཤས་ཀྱི་རྗེས་ནས་ཁོང་གིས་ཇོར་ཇི་ཡ་མངའ་སྡེའི་ནང་བཀག་སྡོམ་ལྷོད་ཡངས་བཏང་བར་སྔ་དྲགས་འདུག་ཅེས་སྐྱོན་བརྗོད་གནང་འདུག། It's a, you know, very common tactic of the president. སྲིད་འཛིན་ཁོང་གིས་རང་འགན་གཞན་དཀྲི་བྱེད་པ་དང་། བཟང་ཕྱོགས་ཡོད་ཚད་རང་ཉིད་གཏམ་སྙན་གྲགས་རྒྱས་ཐབས་ཀྱི་ཕྱོགས་སུ་སྤྱད་ཅིང་། སྡུག་ཕྱོགས་ཡོད་ཚད་གཞན་མགོ་ལ་གཡོག་པའི་བྱེད་སྟངས་དེ་ནི་སྲིད་འཛིན་ཁོ་རང་གི་རྒྱུན་ལྡན་གྱི་ཐབས་ཇུས་ཤིག་རེད། སྲིད་འཛིན་མཆོག་ནས་དུས་ཡུན་ཉིན་60་ཡི་རིང་ ལ་ཕྱི་མིའི་གནས་སྤོ་རེ་བཞིན་འགོག་རྒྱུ་ཡི་བཀོད་ཁྱབ་བཏང་ཞིང་། ཏོག་དབྱིབས་ནད་དུག་དེ་བཞིན་ཨ་མི་རི་ཁ་ནང་ཁྱབ་གདལ་ཕྱིན་པའི་ལན་ཁག་ནི་ནད་དུག་གི་ཐོག་མའི་འབྱུང་གནས་རྒྱ་ནག་གི་དོན་དངོས་གནས་ཚུལ་དང་མི་མཐུན་པའི་ཆ་འཕྲིན་རྫུན་མ་མཁོ་སྤྲོད་བྱས་ཡོད་པར་བྲིས་འདུག་དེ་དང་ཆབས་ཅིག་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་སྦའི་ཌེན་ལ་སྐོར་གྱི་གསར་འགྱུར་ཇེ་ཉུང་དུ་ཕྱིན་ཞིང་། སྤྱི་པའི་མཛད་སྒོ་ཁག་ཀྱང་ཕྱིར་འཐེན་གནང་ཡོད་ཀྱང་། ཁོང་ལ་རྒྱབ་སྐྱོར་བྱེད་ཚད་མཐོ་རུ་ཕྱིན་ཡོད་པར་སྣང་ལ། དེ་ནི་ཁོང་སྐུ་སྒེར་གྱི་འཆར་གཞི་ཞིག་ཡིན་པར་ཆ་འཇོག་བྱེད་བཞིན་འདུག་རིག་པ་གཏོང་སྟངས་དེ་ནི་སོ་སོ་རེ་བཞིན་གནས་སྟངས་ལས་གཡོལ་ནས་སྲིད་འཛིན་མཆོག་རང་བཞིན་གྱིས་ཉམས་ཆག་འགྲོ་རུ་འཇུག་འདོད་པ་དེ་རེད། སྲིད་དོན་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱས་པ་ལྟར་ན། ཇོ་སྦའི་ཌེན་ལ་གཞུང་ནས་ལོ་མང་པོའི་རིང་ལ་ཉམས་མྱོང་བསགས་ཡོད་པ་དང་། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ནས་སྲིད་སྐྱོང་བའི་སྐབས་སུ་ཨེ་པོ་ལ་ནད་ཡམས་སྐོར་ལ་ཉམས་མྱོང་ཡོད་པ་བཅས་ལས། ཁོང་གི་གོ་གནས་ཇེ་མཐོ་རུ་འགྲོ་བཞིན་ཡོད་འདུག་ང་ཚོས་ཁྲོམ་ཕུ་སྲིད་གཞུང་གི་སྲིད་ཀྱི་མཛད་རིམ་སྐྱོང་སྟངས་ལས་སྐུ་ཞབས་ཇོ་སྦའི་ཌེན་ལགས་ཀྱི་ཕྱོགས་སུ་ཕན་ཁེ་ཡོད་མོད། ཡིན་ན་ཡང་སྲིད་འཛིན་འོས་བསྡུ་ལ་མཐའ་མཇུག་གི་ཐག་གཅོད་བྱུང་ཟིན་པ་མ་ཡིན་ཞིང་། ད་དུང་ཐག་རིང་པོ་ཡིན་པ་རེད། གལ་སྲིད་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་ཕྱོགས་སུ་འགྱུར་བ་ཅུང་ཟད་ཕྱིན་ནས་དཔལ་འབྱོར་གྱི་གནས་སྟངས་སླར་གསོ་ཡོང་བའི་དབང་དུ་བཏང་ཚེ། སྲིད་འཛིན་འོས་བསྡུ་ཆེན་མོ་དངོས་སུ་འགོ་མ་ཚུགས་གོང་ལ་སྲིད་འཛིན་ཁྲོམ་ཕུ་མཆོག་གི་ཆབ་སྲིད་ཀྱི་ལས་དབང་ལ་མཐུན་ཕྱོགས་ཀྱི་འགྱུར་བ་འགྲོ་ངེས་ཀྱང་། ནམ་ཟླ་སྟོན་ཁའི་སྨད་ཆ་རུ་སླེབས་དུས་ད་དུང་ནད་ཡམས་ལ་སྟངས་འཛིན་མ་ཐུབ་པར་ཁྱབ་གདལ་ཐེངས་མ་གཉིས་པ་སོགས་འབྱུང་བའི་ཉེན་ཁ་དང་འཕྲད་པ་ཡིན་ན། སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་སྦའི་ཌེན་ལགས་ཀྱི་མདུན་ལམ་ལ་དགེ་མཚན་ཡོང་བཞིན་པ་རེད་འདུག་དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།